ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། འགྲོ་བ་མིའི་ཐོབ་ཐང་དགོས། What's your message? ང་ཚོ་འགྲོ་བ་མིའི་ཐོབ་ཐང་རྒྱལ་བ་རིན་པོ་ཆེ་ཕྱིར་ཕེབས་དགོས། མྱུར་དུ་ཕེབས་རྒྱུ། མྱུར་དུ་བོད་ལ་རྒྱལ་བ་རིན་པོ་ཆེ་ཕྱིར་ཕེབས་དང་། ཞིག་རེད་མིན་ན་ང་ཅི་ཞིག་ཁ་སང་ཞིག་ཀ་ཁ་མ་འཇོན་འདི་ཡིན། Yes, yes, sir. It's for a time. Yeah. That is it. Tibet is freedom. Yeah, freedom. Yeah. འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། ཁོ་རང་མ་རེད། དེ་གཏོང་རྒྱུ་ན་འདི་ངི་ཆུང་ནི་ན་རྒྱབ་སྐྱོར་ཡེད་གོ། དེ་ཆུ་ཆུ་ཤི་གོ་ཞིག་རེད། ཤི་གོ་ནི་རེད། དེ་གཏོང་རྒྱུ་ན། ངི་ཆུ་ལག་ན་ཅི་ཡོད་ཁི་ཟི་གོ་ནི་རེད། མགོ་ཁི་ཡོད་ཁི་ཟི་གོ། འུ་ཡོད་ཁི་ཟི་གོ་ནི་རེད། ཆུ་ཆུ་ལ་ཡ། ཅི་ད་ཅ་པི་ལ་ཤི་ཤི། ཅི་ད་ཅ་པི་ལ་ཤི་བུ་སྟེ་ཅི། དེ་ན་ངི་ཤུ་ད་ངུར་གོ། ཡར་མ་ན་ཚང་དགོན་པ་ཡོད་ནི་འདི་མོ་ཚང་དགོན་མ་ཡོད་ནི་མ། འདི་ཁ་སང་ཆི་ཟེར་གྱི་ན། རྒྱ་མི་འགྲོ་བ་གི་མི་གི་འདི་ཡི་ད་ལི། མི་གཅིག་འགྲོ་བ་གི་ད་ལི། མི་གཅིག་གོ་ཡི་ཡོད་ད་ལི། མི་ཆོ་འདི་ཡི་ད་ལི། ཚང་དགོན་མ་རེད། འདི་ཚང་གི་ན་ཡོད་གོ་ཡི་ད་ལི། མི་ཆོ་འདི་ཡི་གོ་ནི། རྒྱ་མ་གཅིག་ན་ཆག་ད་གཞུང་གི་མི་ཆོ་ཆི་ཟེར་གྱི་ན། ད་ནི་ང་ཆག་ཟ་ཚིག་བཀའ་དྲིན་ཆེ་ཆེ་བྱུང་སྟེ་འོང་ཡོང་ཐུབ་པ། འདི་ཡ་ག་མ་རེད། རྒྱུ་མཚན་ཆི་ཟིག་རེད་ཅེས་ཆོག་ཅེ་ན། སྤྱིར་གོ་གི་འདི། ང་ཚོ་བོད་མི་ཐམས་ཅད་པོ་ལྷག་པར་དུ་རྒན་པོ་རྣམ་པ་ལ་ཁའི་ཉི་མ་བཞིན་དུ་དོན་རེད། འདི། ང་ཚོ་ཐོབ་ཐང་མེད་ནོ། རང་དབང་མེད་ནོ། རྒྱ་ནག་འདི་ཉི་མ་རྩེད་རིགས་ཨོ་ལིམ་ཕིག་རྩེད་འོག་ང་ཚོ་འདི་ངུར་དགོས་ཡ་གི་མེད། འདི་རྒྱབ་སྐྱོར་ཡེད་དགོས། It's a little protest, yeah, it's great. I think I'm gonna try and go inside now.